དེ་ནས་བཟུང་སྟེ་དེ་ནས་ད་གང་ཟག་སོ་སོའི་འབྱུང་མ་འབྱུང་ནི་ལོགས་ཀ་རེད་མ་གཏོགས་པ་གི་གཅིག་འབྱུང་མཁན་ཞིག་ཡིན་ནས་བཟུང་སྟེ། གང་ཟག་དེ་མདོ་སྔགས་གང་ཟག་སུ་ཡིན་ནའི་མདོ་སྔགས་ད་རིས་མེད་པ་ཆ་མཉམ་གྱི་ཉམས་སུ་ལེན་ཐུབ་པ་དེ་ལ། དེ་ནས་དེ་ལེན་ཐུབ་པ་ཡིན་པ་ཡང་ཤེས་པ་ནང་བཞིན་གྱི་ད་དེ་ལ་དགའ་མོས་ཟེར་ནས་ཞུགས་པ་རེད། 从那个之后，除了个人修持与否，或者说个人的根器优劣与否之外，只要能够愿意修持者，那么那个时候出现的显密是平等，同时呢是可以同时那么运用圆融修持这样的冈波巴大师作为的最杰出的模范。 རེད། ད་དེ་ཚོའི་གི་སྐོར་དུ་སོགས་དེ་ནས་སྤྱིར་བཏང་མདོ་སྔགས་གཉིས་སངས་རྒྱས་ཀྱི་བསྟན་པ་ད་ནས་མདོ་སྔགས་གཉིས་པོ་དེ་ད་ལོ་རྒྱུས་ཀྱི་སྐོར་ཡིན། 以上是在显密的教法当中，也就是佛陀的教法有关的历史的说明。 ད་ནས་དེ་ནས་དེ་རིང་གི་བཤད་ས་གཙོ་བོ་དེ་ནས་མདོ་སྔགས་ཀྱི་ཁྱད་པར་ཟེར་ཡ་དེ་དངོས་སུ་བཤད་གི་ཡིན། 接着我们要讲解是今天的主题，也就是显密两者的差异。 སྤྱིར་བཏང་ད་སངས་རྒྱས་བཅོམ་ལྡན་འདས་དེ་དེ་ནས་སྟོན་པ་ཡང་དག་རེད། 总体上来说，我们的世尊教主他是一位善妙纯正的导师。 སངས་རྒྱས་བཅོམ་ལྡན་འདས་དེ་སྟོན་པ་ཡང་དག་རེད་ཟེར་དུས་སྤྱིར་བཏང་ད་ཆོས་ལུགས་སོ་སོ་ལ་ཆོས་བཤད་མཁན་གྱི་སྟོན་པ་རེ་རེ་ཡོད་རེད་དེ། ཡིན་ན་ཡང་དེ་ནས་སངས་རྒྱས་བཅོམ་ལྡན་འདས་དེ་སྟོན་པ་ཡང་དག་རེད་ཟེར་ཡ་དེ་ཞེན་པ་ཙམ་གྱི་སྐད་ཆ་མ་རེད། རྒྱུ་མཚན་ཡོད་རེད། 当然，每一个宗教都有他们开山的教主，那么每一个教主也都被奉承视为导师。而在这里，我们说世尊他是善妙纯正的导师，这个不是谄媚，这个是有他的道理的。 སྤྱིར་བཏང་ཟེར་ན་སྔར་ཡང་དེ་ནས་ཆོས་ལུགས་གསར་གཏོད་ཟེར་མཁན་མང་པོ་སོང་བ་རེད་ལ། དེང་སང་ཡང་དེ་ནས་གང་ཟག་སོ་སོའི་གི་ཆོས་ལུགས་གསར་གཏོད་ཟེར་ཨེ་ཐུབ་བལྟས་ནས་འབད་བརྩོན་ཟེར་མཁན་དཔེ་མང་པོ་རེད། 过去一直都有所谓的宗教的开创者，时至今日也一直都有人想要自己努力的来创造宗教，这是一直都会出现的问题。 ཡིན་ན་ཡང་དེ་ཚོ་དེ་ནས་སྟོན་པ་ཡང་དག་ལ་འགྱུར་མི་འགྱུར་ཟེར་ཡ་དེ་དེ་ནས་མི་རིགས་ཀྱི་སྐད་ཆ་མ་རེད། རྗེས་འཇུག་མང་ཉུང་གི་སྐད་ཆ་མ་རེད། དེའི་གི་ཆོས་སྲོལ་གཏོད་མཁན་སྟོན་པ་ཁོ་རང་གི་ཁྱད་སྟོན་པ་ཁོ་རང་ལ་སྟོན་པ་གི་ཁྱད་ཆོས་ཚང་མ་ཚང་དེ་རེད། 然而，是否能够成为善妙纯正的导师，这个不是从他的种族，也不是从他的弟子的多寡来做决定的，而是由这位导师他本身是否能够具备特点而来决定的。 དེ་འདི་སྟོན་པ་དེ་ནི་ཡང་དག་ཟེར་ཡ་དེ་སྒྲུབ་པར་ཟད་པ་ལ་དེ་ནི་སྟོན་པ་ཁྱད་ཆོས་ལ་ཁྱད་ཆོས་གསུམ་དགོས་རེད། སྟོན་པ་ཡང་དག་འགྱུར་བར་ཟད་པ་ལ་ཁྱད་ཆོས་གསུམ་དགོས་རེད། 是否能够成为纯正的导师，必须要看这位导师他是否能够具备三大特点。 དེ་ནས་དེའི་ནང་གི་ནང་ནས་ཁྱད་ཆོས་དང་པོ་དེ་དེ་ནས་མཁྱེན་པ་ཟེར། ད་ཚང་མ་ང་རང་གི་ཤེས་ཐུབ་པ་གི་ཤེས་རབ་ཡོད་དགོས་པ་དེ་དཔེ་མེད་གལ་ཆེན་པོ་རེད། 第一个指的是见知，也就是他必须要能够普知一切，必须要具备有广大的智慧。 གང་ཡིན་ཟེར་ན་ང་རང་གི་དེ་ནས་དངོས་ཡོད་གནས་ཚུལ་ག་རེ་ཡིན་པ་མ་ཤེས་ན། ང་རང་གི་བཤད་བསྡད་པ་དེ་དེ་ནས་ཕ་རོལ་པོ་ལ་ཕན་པ་ཡག་པོ་ཞིག་བཤད་ཀྱི་ཡོད་དམ་མི་ཕན་པ་སྡུག་ཅག་ཅིག་བཤད་ཀྱི་ཡོད་རྩ་བ་ནས་ཧ་གོ་གི་མ་རེད། 为什么呢？如果说我自己本身不能够对实际的情况有彻底的理解的话，到底我所说的这些法对于对方是有帮助还是有伤害的，我是完全一无所知的。 དཔེར་ན་ང་ལ་དེ་ནས་ཨ་ཕ་ཨ་མ་གི་དཔེ་བརྩེ་བ་ཆེན་པོ་ཡོད་རེད། ད་ཆུང་ཆུང་སྐབས་སུ་དཔེ་བརྩེ་བ་ཆེན་པོ་ཡོད་རེད། 举例而言，像我的话，我的父母是极度的宠爱我的。 ངའི་ལོ་ཚོད་དེ་ཚོ་ཚང་མ་དེ་ནས་སློབ་གྲྭ་ནང་ནས་འགྲོ་དགོས་རེད་གསུངས། བོད་ད་རྒྱ་ནག་གི་ཞབས་ལ་ཡོད་དུས་དེ་ནས་རྒྱ་ནག་གཞུང་གིས་བཀའ་བཏང་བ་རེད། 跟我同年纪的孩子都因为国家的政策必须要去学校上学。ཡིན་ན་ཡང་ངའི་ཕ་མ་གིས་དེ་ནས་ང་སློབ་གྲྭ་ལ་འགྲོ་མི་དགོས་པའི་ཆེད་དུ་པེ་ཤག་སྤྲད་ནས་རྩ་བ་ནས་སློབ་གྲྭ་ནང་དུ་བཏང་མ་རེད། 然而我的父母却千方百计的，那么甚至是贿赂的方式，让我可以不用去学校上学。 ཕལ་ཆེར་དེང་སང་གི་འཛམ་བུ་གླིང་གི་ཐོག་ལ་དེ་ནས་སློབ་གྲྭ་ནང་འགྲོ་དགོས་ཡག་གི་ཆེད་དུ་པེ་ཤག་སྤྲད་མཁན་ཕལ་ཆེ་བ་རེད། འགྲོ་མི་དགོས་པའི་པེ་ཤག་སྤྲད་མཁན་དེ་དག་ཕལ་ཆེར་ང་གཅིག་པུ་མེད་འགྲོ་བསམ་བསམ་འདྲ་རེད། 整个地球上，大概除了我之外，没有谁会愿意付钱给学校，让自己的小孩可以不用去上学的吧。 དེ་ནས་རྗེས་མ་ངས་ཕ་མ་ལ་ལབ་ཡིན། གང་བྱས་ནས་དེ་ནས་སློབ་གྲྭ་ལ་མ་བཏང་རེད་ལབ་ཡིན། 后来我问我的父母说，为什么不让我去上学呢？ ཨོ་སྤུ་གུ་ཁྱོད་རང་ལ་བརྩེ་བ་ཟེར་ནས་མ་བཏང་བ་ཡིན། ནོར་ན་ཡང་གལ་ཡོད་མ་རེད་ལབ་གི་འདུག། 这是因为我们太爱你的缘故，就算这是错误的决定，也是无所谓的。 དེ་ཡིན་དུས་དེ་ནས་ཤེས་རབ་དེ་སོ་སོ་ལ་མེད་པ་ཡིན་ན། དེའི་གི་དེ་ནས་ལས་ཀ་བྱས་བསྡད་པ་དེ་ཡག་པོ་ཡིན་པའི་གི་ངེས་པ་རྩ་བ་ནས་ཡོད་མ་རེད། 所以说，如果没有智慧的话，就算做了一件彻底那么的事情，也没有办法来决定这件事是好或坏的。 དེ་ཡིན་དུས་དེ་ནས་ཆོས་ཐམས་ཅད་ཟེར་ན་ཡང་འདྲ། ཤེས་བྱ་ཐམས་ཅད་ཤེས་པར་ཟད་པ་ལ་ཤེས་བྱ་སོ་སོ་ལ་དེ་ནས་སོ་སོའི་གི་གནས་ཚུལ་ཞིག་དང་། སོ་སོའི་གི་གནས་ཚུལ་དང་མ་འདྲ་བ་ཡང་སེམས་ཅན་སོ་སོ་ལ་སྣང་ཚུལ་ཞིག་དང་། དེ་འདྲའི་ཞིག་གི་དེ་ནས་གནས་ཚུལ་དང་སྣང་ཚུལ་གཉིས་གཉིས་ཡོད་རེད། ཆོས་ཐམས་ཅད་ལ། 我们说是一切法也好，或者说是所谓的所知法也好，都有各自的实相跟表象这两种不同的层面。 དེའི་གི་ཆོས་ཐམས་ཅད་ཀྱི་གནས་ཚུལ་དང་སྣང་ཚུལ་ཟེར་ཡ་དེ་ཤེས་པར་ཟད་པ་ལ། དེ་ནས་དེ་ལ་ཤེས་བྱེད་ཀྱི་ཤེས་རབ་ལ་སྒྲིབ་བསྡད་བྱེད་ཀྱི་སྒྲིབ་པ་ཡོངས་རྫོགས་དེ་སྤང་དགོས་རེད། 要想能够了解万物的实相跟表象，就必须要将遮蔽着自己能够去了解的这些障蔽完全的净除，而具备那样的智慧才行。 སྒྲིབ་པ་ཡོངས་རྫོགས་དེ་སྤང་བར་ཟད་པ་ལ་སྒྲིབ་པ་སྤོང་བའི་གི་ཐབས་ལམ་དེ་ལ་ང་རང་ཞུགས་ནས་སྤང་དགོས་རེད་མ་གཏོགས། ཁོ་མེད་འགྲོ་ཤོག་ཟེར་བའི་གི་རེ་བ་སྨོན་ལམ་ཟད་པ་ཙམ་ཞིག་གིས་མེད་འགྲོ་གི་མ་རེད། 障蔽着事物的这种所谓的障蔽，必须要在方便道上的修持加以彻底的净除才行，而不是一昧的发愿说愿我能够净除就能够达到的。 དེ་ཡིན་དུས་དེ་ནས་ཆོས་ཐམས་ཅད་ཤེས་པར་ཟད་པ་ལ་སྒྲིབ་པ་ཡོངས་རྫོགས་སྤང་དགོས་རེད། སྒྲིབ་པ་ཡོངས་རྫོགས་སྤང་བར་ཟད་པ་ལ་དེ་ནས་སྒྲིབ་པ་སྤོང་བའི་གི་ལམ་ཡོངས་རྫོགས་མཐར་ཕྱིན་པ་ཞིག་ལ་ཞུགས་དགོས་རེད། 因此，要想彻底的了知万法的话，就必须要断除所有的障蔽。而想断除所有的障蔽，就必须要能够进入道上的修持，将其断除才行。 སྒྲིབ་པ་ཡོངས་རྫོགས་སྤང་མ་ཐུབ་ཀྱི་བར་དེ་ཉིད་ལ་མཁྱེན་པ་ཡོངས་རྫོགས་ཟེར་ནའང་འདྲ། ཤེས་རབ་ཡོངས་རྫོགས་དེ་ཐོབ་ཀྱི་མ་རེད། 在尚未彻底的断除障蔽之前，就没有办法获得所谓彻底的智慧也好，或者说彻底的见知。 དཔེར་ན་དེ་ནས་སྤྱན་རས་གཟིགས་དང་རྒྱལ་བ་བྱམས་པ་དང་རྗེ་བཙུན་སྒྲོལ་མ་ལ་སོགས་པ་དེ་ཚོ་ཐམས་ཅད་ཡང་དེ་ནས་བྱང་ཆུབ་སེམས་དཔའ་དཔེ་གལ་ཆེན་པོ་དང་ཨ་རེད་ཟེར་ནི་རེད་དེ། ཡིན་ན་ཡང་སྟོན་པ་ཡང་དག་ཨ་རེད་ཟེར་ནི་མ་རེད། 比方说，像观音、像弥勒、像度母，这些都是所谓的菩萨摩诃萨，是地位崇高的菩萨。但如果问说这些是善妙的导师吗？其实他们并不是。 གང་ཡིན་ཟེར་དུས་སྒྲིབ་པ་ཡོངས་རྫོགས་སྤངས་ཡོད་མ་རེད། 为什么呢？因为他们没有全面的断舍障蔽。 དེ་ཡིན་དུས་ང་ཚོ་གི་སངས་རྒྱས་ཤཱཀྱ་ཐུབ་པ་འདིའི་གི་བསྟན་པ་དེ་ཉིད་ལ་དེ་ནི་སྟོན་པ་ཡང་དག་གཅིག་མ་གཏོགས་ཡོད་མ་རེད། དེ་སངས་རྒྱས་ཤཱཀྱ་ཐུབ་པ་རང་རེད། 因此，在释迦牟尼的这个法教当中，只有一位善妙导师，而这位善妙导师就是释迦牟尼本身。 དེ་ནས་གཉིས་པ་དེ་ཉིད་ལ་དང་པོ་ཤེས་རབ་ཕུན་ཚོགས་ཡོད་ཚར་བའི་རྗེས་ཐོག་དེ་ཉིད་ལ་གཉིས་པ་ལ་ཡོད་དགོས་པ་དེ་བརྩེ་བ་རེད། 见知或者说智慧是第一必须要具备的特点，接着第二项要具备的是所谓的慈爱。 གལ་སྲིད་དེ་ནས་བརྩེ་བ་ཡག་པོ་ཞིག་མེད་པ་ཡིན་ན། གཞན་དག་ལ་ཕན་བཏགས་འདོད་ཀྱི་བརྩེ་བ་ཕུན་སུམ་ཚོགས་པ་ཡག་པོ་ཞིག་མེད་པ་ཡིན་ན། རང་རང་སོ་སོ་ཤེས་འདོད་ཡོད་པ་ཡིན་ན་མི་ལ་སློབ་རོགས་བྱེད་ཀྱི་མ་རེད། 如果说在自己的心绪当中没有完全或者说圆满的慈爱心的话，即使自己本身有着极为崇高的功德，也不会想要去教导他人。 དེང་སང་དེ་ནས་འཛམ་བུ་གླིང་ཁོ་རང་ཤེས་ཡོན་གྱི་དུས་རབས་རེད། 當今的世界是一個知識爆炸的世界。 དེ་ནས་ཤེས་ཡོན་གྱི་དུས་རབས་ཡིན་པ་བཞིན་དུ་དེ་ནས་ད་ང་ཚོ་གཙོ་བོ་འཇིག་རྟེན་འཚོ་གནས་ཀྱི་ཤེས་རབ་གཙོ་བོར་ཟད་པའི་རྣམ་དཔྱོད་ཟེར་ནས་འདྲ་ཤེས་ཡོན་ཕུན་སུམ་ཚོགས་པ་ཡོད་མཁན་གྱི་གང་ཟག་དཔེ་མང་པོ་རེད། 有關於這個世間上所必須要具備的這種智慧的擁有者，可以說為數眾多。 ཡིན་ན་ཡང་དེ་ཚོ་དེ་ནས་ཕལ་ཆེར་དེ་ནས་བརྒྱ་ཆ་100་ཐམ་པ་ཡིན་གྱི་རེད། དེ་ཚོ་ཚང་མ་ལ་པེ་ཤག་སྤྲད་ནས་ང་ལ་སློབ་སྦྱོང་སྤྲད་རོགས་གྱིས་ལབ་དགོས་རེད་མ་གཏོགས་ཕི་རི་གི་སློབ་སྦྱོང་སྤྲད་མཁན་དེ་ཕལ་ཆེར་མི་སྲིད་པ་ལྟ་བུ་རེད། 然而，我想應該是100%，對於這些知識豐富的學者們，應該都是要付出學費，那麼請他給予教導之外，應該沒有誰會願意免費的來教課。 གང་ཡིན་ཟེར་དུས་དེ་དེ་ནས་བརྩེ་བ་ཕུན་སུམ་ཚོགས་པ་ཞིག་མེད་པའི་རྒྱུ་མཚན་ལ་བརྟེན་ནས་སོ་སོའི་གི་ཆེད་དུ་ང་རང་གི་ཤེས་ཡོན་དེ་བེད་སྤྱོད་བཏང་བ་མ་གཏོགས་གཞན་ལ་སློབ་རོགས་བྱེད་དགོས་མ་རེད། 這是因為自身或者說自心並不具備著圓滿或者說完全的慈愛心，因此只會想到要利用自己的知識來讓自己能夠獲得利益。 དེ་ཡིན་དུས་དེ་ནས་སྤྱིར་སྟོན་པ་ཕུན་ཚོགས་ཟད་པར་ཟད་པ་ལ་དེ་ནས་སེམས་ཅན་གཞན་དག་ལ་ཕན་བཏགས་པར་འདོད་པ་གི་བརྩེ་བ་དེ་དགོས་ལེ་རེད། དགོས་པ་རེད་ལ། ལྷག་པར་དུ་དེ་ནས་རིས་སུ་མ་ཆད་པར་སེམས་ཅན་ཡོངས་སུ་རྫོགས་པ་ལ་ཆ་མཉམ་དུ་བརྩེ་བ་ཡོད་མཁན་ཞིག་དགོས་རེད། 因此，總體上來說，一個教主他必須要有著願意去利益他人的思維之外，他還必須要能夠完全無所偏袒、全面的來利益大眾。 གང་ཡིན་ཟེར་ན་དེ་ནས་སྤྱིར་བརྩེ་བ་མེད་ན་བཤད་རོགས་ཟེར་གི་མ་རེད་ལ། གལ་སྲིད་བརྩེ་བ་ཁ་ཤས་ལ་ཡོད་ཁ་ཤས་ལ་མེད་པ་ཡིན་ན་དེ་ནས་ཁ་ཤས་ལ་བཤད་རོགས་ཟེར་ཁ་ཤས་ལ་བཤད་རོགས་མི་ཟེར་ནས་དེ་ནས་རིས་བཅད་ཟེར་བ་མ་གཏོགས་པ་གི་རིས་མེད་པ་ཚང་མ་ལ་བཤད་རོགས་བྱེད་གི་མ་རེད། 這是因為假設完全沒有慈愛心的話，當然是不會為他人來做講解的。即使有了一些慈愛心，但是卻是有所選擇的，對某些人願意宣說，對某些人不願意宣說，那這樣的話就變成是有所偏袒，而不是所謂的無所偏袒的慈愛。 དེའི་གི་བརྩེ་བ་ཕུན་ཚོགས་ཟེར་ཡག་དེ་ཡང་དེ་ནས་ད་ག་ཚོད་སླེབས་ཡོང་རོགས་བྱེད་གི་མ་རེད། 這樣的一個圓滿慈愛心，它並不會